མཆོད་ཁང་དུ་ནང་མི་སྒེར་གྱི་མྱ་ངན་མཛད་སྒོའི་ཐོག་ལ་མི་བརྒྱ་ཕྲག་མང་པོ་འཛོམས་ཤིང་། མཆོད་ཁང་ནས་དུར་ཁྲོད་བར་གྱི་ལམ་ལ་མི་དེ་ལས་མང་བས་མྱ་ངན་ཞུ་རྒྱུར་བང་བསྒྲིགས་ནས་བསྡད་འདུག་ཕུང་མཆོད་མཛད་སྒོ་ནི་ཨ་མི་རི་ཀའི་གསར་འགྱུར་བརྒྱུད་ལམ་གཙོ་ཆེ་ཁག་ཚང་མས་ཐད་ཀར་རྒྱང་སྲིང་བྱས་པ་དང་། སྐུ་ཞབས་ཇོ་བྷའི་ཏིན་གྱིས་དྲ་རྒྱའི་བརྙན་བརྒྱུད་ནས་མཛད་སྒོར་མཉམ་ཞུགས་གནང་འདུག། We cannot leave this moment thinking. དུས་ཡུན་དེ་ཡོལ་བའི་རྗེས་ལ་མི་རིགས་དབྱེ་འབྱེད་ལ་སྣང་མེད་བཏང་ཤེས་ཐབས་མེད་ཅེས་གསུངས་འདུག་ཕུང་ཁམས་མཆོད་ཁང་ནང་འཁྱེར་བའི་སྐབས་སུ་གྲོང་ཁྱེར་ཧིའུ་སི་ཊོན་གྱི་ཉེན་རྟོག་པ་ཚོས་ཁོང་ལ་གུས་འདུད་ཞུས་ཤིང་། ཇོར་ཇི་སྲོག་ཤོར་རྒྱུར་ལག་འབྲེལ་ཡོད་མཁན་མི་ནི་ཡ་ཕོ་ལི་སིའི་ཉེན་རྟོག་པ་བཞི་པོར་ཉེས་པ་བཀལ་ཡོད་པ་ནས་མི་སྣ་གཙོ་བོ་ལ་མི་བསད་པའི་ཉེས་པ་བཀལ་འདུག། Until the law is upheld, ཁྲིམས་གོང་དུ་མ་བཀུར་བར་དུ་མི་མང་གིས་ཉེས་པ་བཙོན་ཁང་དུ་འགྲོ་རྒྱུ་ཡིན་པ་མི་ཤེས་བར་དུ་ཁོང་ཚོས་དེ་ལྟར་མུ་མཐུད་ནས་བྱེད་རྒྱུ་ཡིན་པའི་རྒྱུ་མཚན་ནི། ལག་པ་མཐོ་ས་ནས་གདུག་པ་ཅན་ལ་སྲུང་སྐྱོབ་ཐོབ་ཀྱི་ཡོད་པ་རེད། ཧིའུ་སི་ཊོན་གྱི་ཉེན་རྟོག་པ་ཚོས་སྐྱོང་མཚམས་ཆེན་པོ་ཞིག་ལ་བརྩི་བཞིན་འདུག། And I really believe that there's a great ང་ཚོའི་གྲོང་ཁྱེར་ནང་རེ་བ་ཆེན་པོ་བྱེད་རྒྱུ་ཡོད་པ་ངས་ཡིད་ཆེས་བྱེད་ཀྱི་ཡོད་ལ། རྒྱལ་ཡོངས་སུ་ཡང་རེ་བ་ཆེན་པོ་བྱེད་རྒྱུ་འདུག། འདས་པོ་ཇོར་ཇི་ཕ་ལོ་ཌི་བསྡད་མྱོང་ཡོད་པའི་མངའ་སྡེ་གསུམ་སྟེ་མི་ནི་ཡ་ཕོ་ལིས་དང་བྱང་ཁེ་རོ་ལའི་ན། ཊེག་སཱས་བཅས་མངའ་སྡེ་གསུམ་དུ་ཕུང་མཆོད་མཛད་སྒོ་ཚོགས་ཡོད་པ་རེད། གཟའ་ཟླ་བའི་ཉིན་ཕུང་ཁམས་ལ་མི་མང་གིས་མིག་ལྟ་བའི་དུས་ཚོད་བཟོས་པ་ལྟར་མི་སྟོང་ཕྲག་མང་པོ་འཛོམས་ཡོད། དེ་ནས་གཟའ་མིག་དམར་ཉིན་ཁོང་གི་ནང་མི་ཚོས་མྱ་ངན་ཞུས་ཤིང་། I want justice for my brother, my big brother. ངའི་སྤུན་མཆེད་ངའི་ཅོ་ཅོ་ལ་དྲང་བདེན་བྱེད་དགོས། འཛམ་གླིང་ཁྱོན་ཡོངས་ཀྱིས་ཁོང་ལ་དྲན་གསོ་བྱེད་ཀྱི་རེད། ཁོང་འདས་གྲོངས་ཕྱིན་སྟངས་དང་འབྲེལ་ས་སྟེང་དུ་དྲི་བ་མང་པོ་ལྷག་ཡོད་པ་རེད།